ང་བོད་པ་ཡིན་པས་བསོད་ནམས་ཆེ། ང་བོད་རིགས་ཡིན་པས་སྤོབས་པ་ཆེ། ང་བོད་པ་ཡིན་པས་བསོད་ནམས་ཆེ། ང་བོད་རིགས་ཡིན་པས་སྤོབས་པ་ཆེ་ཞིག་ཡོད། ཡ། ཚང་མ་ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་ཉིན་གུང་བདེ་ལེགས། ད་དེ་རིང་གཟའ་སྤེན་པ་བྱས། ཨ་ནི་ད་ཉིན་རྒྱབ་འགྲོ་བྱས་ལྷོད་ལྷོད་བྱས་བསྡད་ཡོད་རོ། ཨ་ནི་ནམ་ཆ་རྒྱུན་དུ་ད་མི་ལས་ཀ་མང་པོ་བྱས། ཨ་ནི་ད་བརྙན་ཐུང་འགྲོ་བཟོ་ཐུབ་ཀྱི་མི་འདུག་རོ། ད་དེ་རིང་བརྙན་ཐུང་འདི་ག་ཆགས་ལབ་ན་ར། ཨ་ནི་ད་ང་ཚོ་ཡོང་རྒྱུ་བསྡད་པའི་གི་ཨ་ནི་ཕྱི་ཟླ་2པ་ནང་ལོགས་རོ། ཕྱི་ཟླ་2པ་ཏ་རིག་21ཟེར་ལོ་གསར་སླེབས་ཡོད་ར། ད་ལོ་གསར་མ་སླེབས་སྔོན་ལ་མི་མང་པོ་ཅིག་ད་ཉོ་ཆ་རྒྱག་གི་ཡོད་ར། ད་ག་རེ་ཡིན་ན་ར། ཨ་ནི་དེ་རིང་ང་རང་གི་བསྡད་ས་གི་ས་ཆ་གི་འགྲམ་ལ་ར། ཨ་ནི་ས་རན་པུར་ལབ་ས་ཆ་ཅིག་ཡོད་རོ། འོ་དེ་ལ་རོ། ཨ་ནི་ད་ཤིང་གི་རིགས་མང་པོ་དཔེ་ཤིང་བཟོ་ས་རོ་རེད། ད་ཅོག་ཙེ་ཡིན་ན་རེད། ཨ་ནི་ད་ལོ་གསར་གི་ཕྱེ་མར་བླུགས་ས་འབོ་ཡིན་ན་རེད། བཀྲ་ཤིས་རྟགས་བརྒྱད་ཡིན་ན་རེད། ཨ་ནི་ད་དཔེ་མང་པོ་འདུག་ར། མཆོད་གཤོམ་ཡིན་ན་རེད། ཨ་ནི་དེ་འདྲའི་མང་པོ་ཅིག་བཙོང་ཡ་འདུག་རོ། ད་མང་ཆེ་ད་མི་ད་རྒྱ་གར་ནང་ད་མི་མང་ཆེ་ཧ་གོ་གོ་པ་རེད། ད་ཚང་མ་ར། ཡིན་ན་ད་ཧ་མ་གོ་མཁན་དེ་འདྲ་ཡོད་ན་ཨ་ནི་ཚང་མ་ལོག་གི་ཤེར་བྱེད་རོགས་གནང་། ཨ་ནི་ད་ལོ་གསར་ཡོང་རྒྱུ་བསྡད་པ་ལ་ཨ་ནི་ཚང་མ་ཉོ་ཆ་རྒྱག་ཡ་འགྲོ་དང་། ཨ་ནི་ཁོ་གི་ར་ད་འདི་ངས་སྐད་ཆ་དྲིས་དུས་མ་ལ་ཨ་ནི་ས་ཆ་ག་བ་ག་ས་པུ་ར་བཏང་གི་འདུག་རྒྱ་གར་རྒྱལ་ཡོངས་གང་སར་བཏང་གི་འདུག་ར། ཨ་ནི་ཕྱི་རྒྱལ་ལ་དཔེ་བཏང་གི་ཡོད་ས་རེད་ར། ཡ་ཡ། ཨ་ནི་ཁྱེད་རང་ཚོ་ཅ་ལག་དགོས་མཁན་ཡོད་ན་ར། ཨ་ནི་ཁོ་ལ་ཝ་ཙབ་ལ་འབྲེལ་བ་བྱེད། ནམ་བར་དེ་ཚོ་ངས་བཞག་དགོས་ར། ཨ་ནི་དེ་ཁོ་གི་ནང་གི་ཨེ་ཌེ་རེ་སི་ཐོག་ལ་བཏང་གི་འདུག་ར། ཁྱེད་རང་ཚོ་ནང་གི་ཨེ་ཌེ་རེ་སི་ཐོག་ལ་བཏང་གི་འདུག་ཨ་ནི་མཉམ་དུ་ཁྱེད་རང་གི་ད་ཨ་དྷར་ཀར་མ་ཞིག་དགོས་མི་འདུག་ར། འོ་འདྲ་རེད་ཤག་ཨ་ནི་ཅ་ལག་ཡག་པོ་འདུག་ང་རང་ཡག་པོ་མཐོང་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཡང་སྣང་བ་འགྲོ་ན། ཨ་ནི་ཁྱེད་རང་ཚོ་ཉོས་ན་འགྲིག་གོ་ར། ཨ་ནི་ང་རང་གི་ད་ནོ་ལེ་ཇི་ནི་ངས་མཐོང་ངས་ཧ་གོ་ར། ངས་ཧ་གོ་ར། ས་ཆ་དེ་ལ་ངས་འགྲོ་རེད་ར། ཨ་ནི་ངས་རྣམ་པ་ལྷན་རྒྱས་ཚོ་ལ་སྟོན་ཡིན། ཨ་ནི་ཚང་མ་ལོ་གང་མང་མང་ཤེར་བྱེད་རོགས་གྱིས། ཨ་ནི་གསར་པ་ཡིན་ན་སབ་སི་ཀ་རེབ་བྱེད་རོགས་གྱིས། བརྙན་ཐུང་བཏང་ངེས་རོ། རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་ལྟ་བར་ཁྱེད་རང་ཚོ་གི་18K ལ་རོ། བར་ལ་དཔེ་རྒྱབ་སྐྱོར་ཡག་པོ་གནང་སོང་ར། ཨ་ནི་དགའ་བོ་དཔེ་བྱུང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཡ་ཡ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་ཡོང་རྒྱུ་བསྡད་པའི་བརྙན་ཐུང་གང་ཡག་ཡག་བཟོ་ཐུབ་པའི་གི་ཨ་ནི་ངེད་ཀྱི་ཐབས་ལམ་བྱེད་དགོས་ར། ཨ་ནི་ད་ང་ཆུ་སྐྱེས་ཡོད་དྲན་གྱི་འདུག་ཨ་ནི་ཆུ་སྐྱེས་མགྱོགས་པོ་ཐུབ་ཡས་ཀྱི་ད་འདི་ཡོད་སྙིང་རྗེ་སེམས་པ་ན་ཉི་མ་རྟག་པར་དྲན་བསྡད་ཀྱི་འདུག་ར། ཡ་ཡ། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ན་དགའ་རྟགས་སྤྲད་རོགས་གནང་། ཨ་ནི་སབ་སི་ཀ་རེབ་བྱེད་རོགས་བྱེད། གང་མང་མང་ཤེར་བྱེད་རོགས་གནང་། ཡ་ཡ། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཚང་མ་ལོ་སྤྲོ་བོ་ཡོང་བའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་དེ་ཁོ་བ་ཅིག་ཁ་པར་ཨང་གྲངས་དེ་ཚོ་དེ་རེད། ཨ་ནི་འདི་ལ་འབྲེལ་བ་གནང་རོགས་གནང་། ཨོ་ད་ཅོག་ཙེ་ཡིན་ནོ་འོ་འདི། བཀྲ་ཤིས་རྟགས་བརྒྱད་རེད། བཀྲ་ཤིས་རྟགས་བརྒྱད། ཨོ་ད་དེ་ཅ་ལག་ཡིན་མདོག་དེ་མོག་དང་གང་བྱུང་མང་བྱུང་ད། ཤིང་ག་ཅིག་དཔེ་བཀོད་ཡག་པོ་རྒྱག་ཤག་ར་དེ། ཡིན་མདོག་དཔེ་བཟོས་ཤག་ཚང་མ་མང་ཆེ་ཅ་ལག་དེ་ཚོ། ཨ་ནི་དེ་ད་ལྟ་འདི་ནང་ལ་ད་དེ་ང་ཚོ་བྱི་རིལ་འདྲ་བོ་དང་ཨ་ནི་འདི་བླུགས་ས་རེད་ཤག་ར། བིས་ཀིཊ་འདྲ་བོ་དེ་འདྲ་ལོ་གསར་ལ་ཡོ། དེ་བཀོད་ཡག་པོ་རྒྱག་འདུག་སྒང་ལ་རྡོ་རྗེ་བྲིས་འདུག་རྡོ་རྗེ་བཀོད་རྒྱག་ཤག་ར། སའིཌ་ཚང་མ་བཀྲ་ཤིས་རྟགས་བརྒྱད་རེད་ཤག་ར། དཔེ་ཡག་པོ་བཟོས་ཤིང་མདོག་དཔེ་བཟོས་ཤག་ད་འདི་ལ་དཔེ་ཆེ་ཆུང་དཔེ་མང་པོ་འདུག་དེ་འདུག་ཆེ་ཆུང་དཔེ་མང་པོ་འདུག་ར། ཨ་ནི་མཉམ་དུ་དེ། ཨོ་ཨ་ནི་དེ་འདི་དཔེ། ཨ་ནི་ཡག་པོ་དཔེ་འདུག་ར་དེ། དཔེ། དཔེ་པར་ས་དེ། དཔེ་པར་ས་དཔེ་ཌི་ཛའིན་གཉིས་གསུམ་ཞིག་འདུག་ར་དེ། བཀྲ་ཤིས་རྟགས་བརྒྱད་བྱེད་རྒྱུ་རུ་དང་ཨོཾ་མ་ཎི་པདྨེ་ཧཱུྃ་བྲིས་རྒྱུ་དང་མང་པོ་འདུག་ར། ཨ་ནི་དེ་མཆོད་མེ་ཕུལ་ས། ཤིང་འདུག་ཆེ་ཆུང་མང་པོ་འདུག་ཨ་ནི་ལོ་གསར་ག་ཅིག་འབོ་དེ་འདུག་འབོ། ཕྱེ་མར་བླུགས་ས་ཡག་པོ་འདུག་དེ། འོ་ཨ་ནི་དེ་ཕྱེ་མར་བླུགས་ས་དཔེ་ཡག་པོ་བཟོས་ཤག་ར། ཡིན་མདོག་ཁ་པོ་དཔེ་འདུག་དེ་ལ་དཔེ་ཆེ་ཆུང་མང་པོ་འདུག་ད། འོ། དེ་འདི་ཚོ་བརྐོས་དཔེ་ཡག་པོ་རྒྱག་ཤག་ར། འདི་ཆུང་ཆུང་འདི་ཡིན་མདོག་ཁ་པོ་འདུག་ར། ཆུང་ཆུང་ཞིག་དཔེ་ཡག་པོ་འདུག་ད་འདི་ལ་ཆེ་ཆུང་བར་གསུམ་འདུག་ད། ཆེན་པོ་འདུག་ཆུང་ཆུང་འདུག་ཨ་ནི་འབྲིང་བ་འདུག་ཡག་པོ་དཔེ་བཟོས་ཤག་འདི་ཁོང་ཚོ་གི་ཅ་ལག་དེ་ཚོ་ཡོད། ཡར་མར་ལ་ད་བཏང་གི་ར། པེག་ཡོད་ཡག་པོ་བྱེད་ཀྱི་འདུག་ད་པེ་ཀིང་དཔེ་ཡག་པོ་འདུག་པེག་དཔེ་ཡག་པོ་བྱས་ནས་བཏང་གི་འདུག་ཨ་ནི་དེ་ཆུ་ཚོད་འདྲ་བོ་དང་ཆུ་ཚོད་ཀྱི་སའིཌ་ལ་བཀྲ་ཤིས་རྟགས་བརྒྱད་བྱེད་དགོས་དང་། ཨ་ནི་དེ་བཀྲ་ཤིས་རྟགས་བརྒྱད་ལ་ཆེ་ཆུང་མང་པོ་འདུག་འོ་འདི་ཚང་མ་བཀྲ་ཤིས་རྟགས་བརྒྱད་རེད་ར། ཨ་ནི་དེ་ཕར་ཕྱོགས་ལ་ཆུ་ཚོད་འདུག་ཆུ་ཚོད། ཆུ་ཚོད་ཀྱི་དཀྱིལ་མ་ལ་བོད་རྒྱལ་དར་བྱས། ཨ་ནི་སའིཌ་ལ་བཀྲ་ཤིས་རྟགས་བརྒྱད་ཡོད་རྒྱུ་ཆུ་ཚོད་འདུག་ཨ་ནི་འདུག་བཟོས་ཤག་ད་ཤིང་མེན་ཚང་མ་ཤིང་ག་ཅིག་ཅ་ལག་རེད་ཤག་ར། ཡག་པོ་འདུག་དེ། དཔེ་ཡིན་མདོག་ཁ་པོ་བཟོས་ཤག་ར། ཨ་ནི་དེ་མོག་དཔེ་འདུག་ད་ར་དེ། ཤིང་ཕོར་ཡོ་ཤིང་ག་ཅིག་ཕོར་བ་ལབ་ཀྱི་ར་ད་ང་ཚོ་གི་མོག་ར། ཡིན་མདོག་ཁ་པོ་དཔེ་བཟོས་ཤག་ཨ་ནི་དེ་འདི་ཚོ་ཡིན་མདོག་ཁ་པོ་འདུག་མ་ཎི་མ་ཎི་བླུགས་ས། ཤིང་ག་ཅིག་མ་ཎི་བཟོས་ཤག་ར། ཡིན་མདོག་ཁ་པོ་བཟོས་ཤག་ལག་པ་བདེ་པོ་དཔེ་འདུག་ར། དཔེ་ཡག་པོ་བཟོས་ཤག་ནི།